གིན་དགེ་བཤེས་ལགས་ཀྱིས་ང་ཚོ་དེ་རླུང་ལངས་དུས་དེ་ཕ་ར་སི་ཊེ་ཤན་བྱེད་རོགས། དེ་དང་ཨ་ནི་བར་དེ་གེབ་ཅིག་ཀྲི་ཨེཊ་བྱེད་དགོས་གསུངས་ཡིན་པ། ད་ང་ཚོ་ཀམ་པེ་ཤན་ལབ་དུས་དུས་ལྟ་དུས་གོ་བདེ་བོ་དང་ཅིག་ལས་སླ་བོ་རེད་ཞུ་དོ། ཉམས་ལེན་བྱེད་དུས་དཀའ་ལས་ཁག་པོ་ཡོད་རོགས་ལ། འདི་ཀོན་ཊོལ་མ་ཤོར་བའི་སྔོན་ལ་ད་ག་འདྲ་ང་ཚོ་ཅིག་བཀག་སྡོམ་བྱེད་བྱེད་རོགས། འདི་ཅིག་གི་ཕལ་སྐད་ཐོག་ནས་ཅིག་གསུངས་ན། ཅིག་ང་ཚོ་ད་དཀའ་ངལ་དེ་ཚང་མ་ལ་འཕྲད་བསྡད་པ་རོགས་ལ། ད་དེ་གོ་བདེ་ཤོས་རེད་པ་དེ། དེ་དུས་དབུགས་རིང་པོ་ཞིག་བཏང་ཡ་དྲན་ན་ཡག་ཤོས་ཡོད་རེད། No, no, I mean it seriously. དེ་དུས་ག་འདྲ་ཅིག་ད་ང་ཚོ་མ་གཞི་སྤུ་གུ་རླུང་ཞེ་པོ་ཅིག་ལངས་པའི་སྐབས་ཕ་མ་ཚོ་ལབ་ཀྱི་ཡོད། Breathe, breathe, breathe ལབ་ཀྱི་ཡོད་པ། དེ་གནད་འགག་ཡོད་རེད། ག་རེ་ཟེར་ན་སྤུ་གུ་ཞེ་པོ་ཅིག་རླུང་ལངས་པའི་སྐབས་ལ་ཡ་དབུགས་བཏང་དབུགས་བཏང་ཟེར་ལབ་དུས་སྐབས་ལ་ཡ་རླུང་ལངས་པའི་གི་མོ་མེན་ཊམ་དེ་བཀག་བཞག་གི་ཡོད་རེད་བ། དེ་ནང་བཞིན་གྱི་རླུང་ཞེ་པོ་ཅིག་ལངས་པའི་སྐབས་དུ་དེ་ལམ་སང་རླུང་ལངས་པ་ངོས་འཛིན་བྱེད་ཐུབ་པས་ན་ཨ་ནི། ཅིག་དབུགས་རིང་པོ་ཅིག་ཡར་འཐེན་པ་ཡིན་ན་ད་ག་རང་གི་ཁོའི་ནུས་པ་དེ་བཀག་བཞག་གི་རེད། འགྲོ་གི་ད་དེ་གལ་ཆེ་ཤོས། ད་དེ་ལ་དྲན་པ་བསྟེན་དགོས་རེད་བ། ད་དྲན་པ་བསྟེན་ཡག་གི་ཐབས་ཤེས་ལ་ཡ་སྒོམ་ཏོག་ཙམ་མ་རྒྱག་ན་ཅག་བཟང་པོ་ཡོད་རེད། བྱུང་ན་ཉི་མ་རྟག་པར་བྱས་སྐར་མ་5་ཙམ་5་ཙམ་ཁ་ཁ་ལ་བསྡད་བྱས་དབུགས་དྲན་པ་ཉར་ཤག་ལ་ཡ་དབུགས་ལ་ཡ་བསམ་བློ་བཏང་ནས་དམིགས་བྱས་བྱས་ག་ད་ཨེ་ཊེན་ཤན་ཏོག་ཙམ་ཅིག་གི་གོམས་གཤིས་མ་བསྟེན་པ་ཡིན་ན་ཨ་ནི་འདི་དབུགས་བཏང་ཡག་གི་དྲན་གི་མ་རེད། རླུང་ཞེ་པོ་ཅིག་ལངས་པའི་སྐབས་ལ་ཡ། ད་སྒོམ་བརྒྱབ་བྱས་ད་སྒོམ་རྒྱུན་རིང་པོ་ཞེ་པོ་དེ་འདྲ་ཟེར་གི་མེད་ད། ཉི་མ་རྟག་པར་ཞིག་སྐར་མ་2་3་བྱུང་ན་འགྲིག་གི་རེད། གང་ལྟར་དབུགས་བཏང་བྱས་དྲན་པ་ཉེར་བཞག་གི་ཐོག་ནས་འདི་བྱས་པས་ན་དྲན་པ་བསྟེན་ཡག་གི་གོམས་གཤིས་སླེབས་ཡོང་དུས་ག་ལ་ཨ་ནི་ད་རླུང་ལངས་ན་ཡག་པོ་མེད་པ་དང་རླུང་གི་ཁོང་ཁྲོའི་ཉེས་དམིགས་དང་དེ་གའི་བསམ་བཏང་དགོས་རེད་བ། ད་ཁོང་ཁྲོ་ལ་ཡ་ཉེས་དམིགས་རྩ་ནས་མ་མཐོང་མཁན་ཅིག་ད་ག་གེ་ཡོད་མ་རེད། ད་ཁོང་ཁྲོའི་ཉེས་དམིགས་མཐོང་མཁན་ཅིག་གིས་ཨ་ནི་རླུང་ཞེ་པོ་ཅིག་ལངས་པའི་སྐབས་ལ་ཡ་ད་འགྲིག་གི་མི་འདུག་བསམ་བསམ་ཅིག་གི་དྲན་པ་སླེབས་ཡོང་དུས་ག་ལ་ཨ་ནི་དབུགས་རིང་པོ་ཅིག་དེ་དུས་བཏང་པ་ཡིན་ན་ལམ་སང་ཁོང་ཁྲོ་དེ་སྤྱོད་པའི་སྒང་ལ་བབས་ཀྱི་མ་རེད། ད་ཁོང་ཁྲོ་དེ་རླུང་ལངས་པ་ཡིན་ནའི་སྤྱོད་པའི་རྣམ་འགྱུར་མ་སྟོན་པ་ཡིན་ན་ཨ་ནི་གནོད་པ་སྐྱེལ་ཡ་དེ་མེད་པ་ཆགས་རེད་བ། ད་ཁོང་ཁྲོ་སྤྱོད་པའི་རྣམ་འགྱུར་ཐོན་ཡོང་དུས་ག་ལ་ཨ་ནི་སྐད་ངན་ཆེན་པོ་རྒྱག་ཡ་དང་འབུར་ཚོགས་ཞུ་ཡ་དང་ཚང་མ་དེ་ནས་སླེབས་ཡོང་གི་རེད་བ། ད་དང་པོ་སྔོན་ལ་ཡ་ཁོང་ཁྲོ་དང་སྤྱོད་པའི་རྣམ་འགྱུར་གཉིས་ཀྱི་བར་ལ་ཡ་དབྱེ་འབྱེད་ཞིག་བཏང་། ད་དེ་ནས་ཁོང་ཁྲོ་ཤུགས་ཆེན་པོ་ལངས་ཡ་དང་ཁོང་ཁྲོ་ལངས་ཡ་འགོ་བཙུགས་པ་གཉིས་ཀྱི་བར་དེ་ཡང་རིམ་པ་ཅིག་ཡོད་རེད། དེ་ལ་ཡ། དེ་དྲན་པ་དེ་ཡར་སྤོ་བྱས་ནམ་ཞིག་ཅིག་ལ་ཡ་ཁོང་ཁྲོའི་རྐྱེན་འཕྲད་ཡོང་དུས་ག་ལ་ལམ་སང་ཧ་གོ་གི་རེད། ད་དེ་ཚོ་དེ་ཁོ་དེ་ཨིན་ཇི་ནང་ལ་ཊི་རི་གར་ཟེར་དེ་རེད་བ། ཊི་རི་གར་རི་ཀོག་ནི་ཤན་བྱས་པས་ན་ཨ་ནི་ལམ་སང་ཁོང་ཁྲོའི་སྒང་ལ་ཡ་མ་སླེབས་ཡ། ད་ང་ཚོའི་སྤྱོད་འཇུག་ནང་ལ་ཡོད་རེད། དེ་ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་ཟེར། ག་འདྲ་ཕ་ར་སི་ཊེ་ཤན་དེ་ཁོང་ཁྲོ་གི་ཕི་ཡུལ་རེད། ཁོང་ཁྲོ་མེ་སྤར་མཁན་གྱི་ཅིག་དེ་སྣུམ་དང་མ་སོང་ནས་བུད་ཤིང་དེ་རེད། དེ་ཁོང་ཁྲོའི་ཉེས་དམིགས་བསྟན་གྱི་ཡིན་ན་ཅི་ཐུབ་ཐུབ་ཀྱི་ཕ་ར་སི་ཊེ་ཤན་སླེབས་ཡོང་དུས་ག་ལ་ཁོ་ངོས་འཛིན་བྱེད་ཐུབ་ན་ཕ་ར་སི་ཊེ་ཤན་དེ་ཁོང་ཁྲོའི་སྒང་འགྲོ་གི་མ་རེད། དེ་ཚོ་དེ་དཔེ་སྙིང་རྗེ་པོ་ཡོད་རེད། དེ་ག་ས་ཡིད་མི་བདེ་བའི་ཟས་རྙེད་ནས་ཟས་བེད་སྤྱོད་བྱེད་ཟས་ཟ་ཕི་ཡུལ་རེད་བ། ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་མེ་ནི་སྐྱེ་བར་བྱེད། ག་ས་ཞེ་སྡང་དེ་མེ་འདྲ་པོ་བྱས་ན་ཕི་ཡུལ་དེ་ཕ་ར་སི་ཊེ་ཤན་བྱས། ཕ་ར་སི་ཊེ་ཤན་དེ་བཀག་ཐུབ་པས་ན། ཞེ་སྡང་མེ་འབར་ཡས་ཁོ་རང་ཡོད་མ་རེད་བ། དུས་ཚོད་དེ་ཁོ་ཊི་རི་གར་དང་ཨ་ནི་ཨི་མོ་ཤན་དང་བི་ཧེ་བི་ཡུ་རལ་ཨེགས་པི་རེ་ཤན་དང་འདི་གི་དེ་རིམ་པ་རུ་འབྱོར་ད་སླེབས་དུས་ག་ལ་དེབ་ཅིག་སླེབས་ཡོང་གི་རེད་བ། དེ་ཡིན་ནའི་བསམ་བློ་བཏང་པས་ན་དགའ་རོགས་དུས་ཚོད་ཡོད་རེད། ད་དེ་ད་ཕན་ཐོགས་ཆེ་ཤོས་དེ་ breathe, remember to breathe. ཨོ་ཀེ། དེ་གཅིག་ཞུས་འགྲིག་གི་རེད། དགོངས་འགལ་མེད་ཅེས་ཡང་ངས་འདི་བཀའ་འདྲི་ཞུ་བསམ་ཟེར་བ། ང་ཚོས་ངས་ང་རང་དོ་སྣང་ཡོང་ཡས་དེ་སོ་སོ་ཁོང་ཁྲོ་ཟ་བའི་སྐབས་ལ་རེད་བ། ཁོང་ཁྲོ་དེ་ཕོ་ཅོག་ངོ་ཐོག་ནས་ང་ཁོང་ཁྲོ་ཟ་སོང་ཕོ་ཅོག་ངོ་ལ་སྐྱོན་བཙུགས་ཡས་ཅིག་ཡོད་རེད་བ། ལ་རེད་ལ་རེད་ལ་རེད། ཁོང་ཁྲོ་དེ་སོ་སོའི་གི་སོ་སོའི་ལས་འགན་ཡིན་པ་དང་སོ་སོའི་ཁོང་ཁྲོ་དེ་འགྱུར་ལོག་ལ་ག་རེ་ཡོད་མེད་འདི་གཙང་མ་བཟོ་ཡ་ཊེ་རན་སི་ཕོར་མེ་ཤན་འདི་སོ་སོ་རང་ལས་འགན་ཅིག་ཡོད་རེད་བ། ལ་རེད་མ་གཞི་ཡང་སྐྱོན་བཙུགས་ས་ཅིག་མ་ཚད་པ་བྱས་རེད་བ། འདི་ལྟ་ཙི་ང་རང་ཚོ་ད་རེ་བ་མ་བརླག་ཡའི་ཆེད་དུ་ཨ་ལས་ནང་ཁུལ་ཡིན་ནའི་སོ་སོ་ཡིན་ནའི་ཕོ་ཅོག་ངོ་ཡིན་ནའི་ཅིག་ཁས་ལེན་བྱེད་ཡ་ཅིག་ཡོད་རེད་བ། ལ་རེད་ལ་རེད། སོ་སོ་གཙང་མ་བཟོས་འདི་ངའི་ལས་འགན་ག་རེ་རེད་སུའི་ལས་འགན་རེད་ཟེར་ནས་འདི་ང་ཏོག་ཙམ་དོ་སྣང་ཡོང་གི། ལགས་སོ་ལགས་སོ། ཅི་རང་ཅིག་རེ་བ་མ་བརླག་ཡའི་ཆེད་དུ་ཨ་ལས་ངོ་ཐོག་རང་སོ་སོ་དེ་གཙང་མ་བཟོས། ཕོ་ཅོག་ངོ་ཐོག་ནས་དེ་བྱུང་མ་སོང་སྲིད། ལ་རེད་ལ་རེད། འདི་ངས་ཞུ་བསམ་ཟེར་བ། ལ་རེད་ལ་རེད། ཅིག་བྱས་ན། ད་བླེམ་ཚང་མ་ No, blame དེ་མེད་པ་བྱས་རེད་བ། No blame approach དེ་ནོ། རེད། You create your own. ག་འདྲ་གསུངས་པ་ད་ཅི། ལེ་ལན་ཟེར་བོད་སྐད་ནང་ལོགས་ཡ་བླེམ་ཟེར་ལེ་ལན་ཟེར་དེ་རེད། ལེ་ལན་ཐམས་ཅད་གཅིག་བོད་པའི་སྤྱི་ཚོགས་ནང་ཕན་ཐོགས་ཡོང་གི་རེད་བསམ་གི། བོད་པའི་སྤྱི་ཚོགས་གཅིག་པོ་མིན་པ་སྤྱིར་བཏང་། ལ་རེད་ད་དེ་རེད། རེད། ཨོ་ཁེ། ད་ལྟ་དྲི་བ་གཞུག་ཤོས་ཅིག་ད་དྲི་བ་དང་པོ་དེ་ད་ལྟ་སྒོམ་ཟེར་ཡ་དེ་སྤྱིར་བཏང་མ་གཞི་ད་སྒོམ་རིགས་མང་པོ་ཡོད་རེད། ད་ཡིན་ནའི་ཉིན་རེ་ཉིན་རེ་ད་ཅི་ངས་ཞུ་ཡ་དེ་བློ་མར་ལྷན་རྣལ་དུ་ཕབ་པ་ཟེར་གི་རེད། བོད་སྐད་རྣལ་དུ་ཕབ་པ། བློ་མར་ལྷིང་འཇགས་ཡ་རུ་ཆེ། འདིའི་ཐབས་ཤེས་འདི་ག་ད་དུས་རྒྱུན་རང་བཞིན་བཞག་པ་ཡིན་ན་ང་ཚོའི་སེམས་འདི་ཤེས་པ་འདི་འཁྲུག་པོ་ཞེ་པོ་ཅིག་རེད། ཤེས་པ་འདི་ག་དུས་ནས་གཅིག་གི་སྒང་ལྷན་ནེ་བསྡད་ཀྱི་མ་རེད། གཉིད་ཁུག་ན་མ་གཏོགས། ཁོ་དཔེར་ག་དུས་ནས་རྒྱུག་བསྡད་ཀྱི་རེད་བ། རྒྱུག་བསྡད་ཀྱི་ཡོད་དུས་སྒང་ལ་ད་རྒྱུག་ཡས་ཀྱི་ཁོ་ཨེ་ནར་ཇི་དེ་མུབ་མེན་ཊི་ཞེ་པོ་ཅིག་རེད། ད་དེའི་ཆེད་དུ་གཉེར་ནས་ཡག་ཤོས་དེ་གཅིག་དཔེར་ན་ཞོགས་ཀས་ད་བྱུང་ན་དུས་ཚོད་ཅིག་ལོགས་སུ་བཅད་ན་ཡག་པོ་རེད། སྐར་མ་5་ཙམ་ཅིག་དུས་ཚོད་ཅིག་བཟོས། ཨ་ནི་མ་གཞི་ང་ཚོ་བོད་པ་ནང་མང་ཆེ་ལ་མཆོད་ཁང་ཡོད་རེད་བ། མཆོད་ཁང་ཡོད་ན་མཆོད་ཁང་མདུན་དེ་སྐར་མ་5་ཙམ་ཅིག་ད་ཡོན་ཆབ་ཕུལ་ཚར་བའི་གཞུག་གུ་དེ་མར་བསྡད། ཨ་ནི་སྔོན་ལ་ཡ་དབུགས་རིང་པོ་ཅིག་གི་ཐེངས་མ་གསུམ་བཞི་ཅིག་ཡར་དཔེ་ཆ་ཚང་ཡར་འཐེན། ཨ་ནི་ཁ་ནས་མར་གློད་བྱས་ངལ་གསོ་ཡག་གི་དབུགས་རིང་པོ་ཁ་ཤས་ཤིག་འཐེན། ད་དེ་ལ་ཅིག་རླུང་རོ་དགུ་ཕྲུགས་དུ་ཟེར་བ་ཐ་སྙད་མང་པོ་ཡོད་རེད། དེ་ཚོའི་ཐ་སྙད་མ་དགོས་བྱས། གང་ལྟར་དབུགས་རིང་པོ་ཅིག་ཡར་འཐེན་ནས་དཔེ་ཆེད་དུ་གཉེར་ནས་དཔེ་བཅོས་པའི་བཟོ་འདྲ་བྱས། ཨ་ནི་དབུགས་མར་ཁ་ནས་མར་ལྷོད་ལྷོད་བྱས་གློད། ད་དེ་གློད་པའི་སྐབས་ལ་ཡ་སོ་སོ་གཟུགས་པོ་ལྷོད་རུ་འགྲོ་གི་རེད། དེ་གས་དེ་མྱོང་བ་དེ་བསམ་བློ་བཏང་། ཨ་ནི་དེའི་གཞུག་གུ་དེ་ཨ་ནི་དབུགས་དཀྱུས་མ་རང་བཏང་བྱས། ཨ་ནི་དེ་ལ་ཡ་ཡར་ཡོང་པ་དང་མར་བཏང་པ་གཉིས་ལ་ཡ་གཅིག་བརྩིས་ནས། ཨ་ནི་སེམས་ཀྱི་གྲངས་ཀ་བརྒྱབ། གཅིག་གཉིས། ཕལ་ཆེར་བདུན་ཙམ་10་ཙམ་བར་དུ་མར་གྲངས་ཀ་བརྒྱབ། ཡང་གྲངས་ཀ་བསྐྱར་དུ་བརྒྱབ། མར་བློ་མར་ལྷན་ནས་བྱས། ཨ་ནི་དེ་འདྲ་ནམ་ཞིག་བྱས་ནས་གྲངས་ཀ་བརྒྱབ་དེ་མཚམས་བཞག་བྱས། ཨ་ནི་བློ་ལྷན་ནེ་བསྡད་བྱས་ཅིག་སའི་ལེན་སི་འདྲ་པོ་ཅིག་ཉན་གྱི་ཡོད་པའི་ཚོར་བ་བྱས་བྱས་ཞི་བདེ་འདྲ་པོ་ཅིག་མྱང་ཐུབ་ན་ཡག་པོ་ཡོད་རེད། དེ་ནས་ད་ང་རང་ཚོ་བོད་བརྒྱུད་ནང་པ་ཡིན་ཙང་དེའི་གཞུག་གུ་དེ་ཨ་ནི་ཅིག་ཚད་མེད་བཞི་བཟོ་འདྲ་ཅིག་གི་ཐོག་ནས་ཉི་མ་འདི་གི་ཀུན་སློང་བཅོས་ན་ཡག་པོ་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དེ་མ་ཅིག་you have to leave it on a high note རེད་བ། དེ་ཅིག་སེམས་ཅན་ཐམས་ཅད་བདེ་བ་དང་ཨ་ནི་ཚད་མེད་བཞི་ལྷོད་ལྷོད་བྱས་བྱས་འདོན་བྱས། ཨ་ནི་ཁོ་སེམས་བཟང་པོའི་ཕྱོགས་ལ་བཞག་ཨ་ནི་དེ་མཚམས་བཞག་བཞག་ན། དེ་སྐར་མ་5་ཙམ་ནང་ལ་ཆ་ཚང་ཚང་འགྲོ་གི་རེད། ད་འདི་ཉི་མ་རྟག་པར་བྱས་པའི་ནམ་ཞིག་ཅིག་ལ་ཡ་ཨ་ནི་ཅིག་ཆེད་དུ་གཉེར་ནས་དྲན་པ་བསྟེན་ཡག་གི་གོམས་གཤིས་ཅིག་བསགས་ཀྱི་རེད་བ། དེང་རབས་ད་གསུང་ཆོས་གནང་པའི་སྐབས་ལ་ཡ་སྤྱི་འཐུས་ཀྱི་གཞོན་པ་ཚོ་ལ་ཡ་དེང་རབས་ཀྱི་སྲོལ་གྱི་ཐོག་ནས་གནང་རོགས་གནང་། ཨ་ནི་དང་པོ་ཉིད་ནས་ལམ་སང་དཔེ་ཆ་ཅིག་ཁ་ཕྱེ་བྱས་མར་ཁྲིད་ཀྱི་མ་བཞུགས་པ་བྱས། ཨ་ནི་ཁ་ཐུག་དེ་གང་ལྟར་ཅིག་སེམས་ཀྱི་བདེ་སྐྱིད་བསྐྲུན་ཡ་རེད། སེམས་མར་ལྷིང་འཇགས་ཡ་རེད། སྒོམ་གྱི་ཉམས་ལེན་གང་ལྟར་ཆུང་ཆུང་དེ་འདྲས་རྩིས་སྤྲད། ཨ་ནི་ཉོན་མོངས་སྟངས་འཛིན་བྱེད་ཡ་རེད། དེ་ཚོ་འདྲ་དེ་ནུབ་ཕྱོགས་ལ་ཡ་དེང་སང་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ག་ལ་ང་རང་ཚོ་བོད་པའི་ནང་ལོགས་ལ་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་གི་ཡོད། ད་དེ་གང་ལྟར་བཅོམ་ལྡན་འདས་ཀྱི་ནང་ཆོས་ཀྱི་སྙིང་པོ་འདི་གཙོ་བོ་དེ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་གི་ཡོད་པ། ནང་ཆོས་ཀྱི་སྙིང་པོ་ཚུར་བསྡུས་པ་ཡིན་ན་ཨ་ནི་བསླབ་བྱ་གཉིས་ཀྱི་ནང་བསྡུ་ཐུབ་ཀྱི་རེད། བསླབ་བྱ་གཅིག་པོ་འདི་ཨ་ནི་གང་ལྟར་སྤྱོད་པ་རྟེན་ཅིང་འབྲེལ་བར་འབྱུང་བ་གི་ག་ས་སྤྱོད་པ་མ་ཟད་ལྟ་བ་དེ་སོ་སོའི་གང་ལྟར་ཅིག་ཕི་ལོ་སོ་ཕི་དང་མ་སོང་ན་བིའུ་དེ་རྟེན་འབྲེལ་གྱི་ལྟ་བ་དེ་གཞི་ལ་བཞག་ནས་ཨ་ནི་སྤྱོད་པ་གཞན་ལ་འཚེ་བ་མེད་པ་དེ་བྱེད་དགོས་རེད། ད་གང་ལྟར་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་འདུས་པ་བྱས། ད་དེ་ཡང་ད་ལྟ་བ་རྟེན་འབྱུང་ཟེར་དེ་གཙོ་བོ་དེ་ད་བཅོམ་ལྡན་འདས་ཀྱི་གང་ལྟར་གསུང་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་དེ་གང་ལྟར་བདེ་སྡུག་ང་རང་ཚོ་གི་བདེ་སྡུག་མང་པོ་ཅིག་སེམས་ལ་རག་ལས་ཀྱི་ཡོད་པ་དེ། དེ་ད་སོ་སོ་བསམ་བཏང་པ་ཡིན་ཏེ་it's a common sense། ད་ཡིན་ནའི་བཅོམ་ལྡན་འདས་ཀྱིས་དམིགས་བསལ་རྩལ་འདོན་གནང་ནས་གང་ལྟར་སྤྱིར་བཏང་མ་གཞི་བདེ་བ་དང་སྡུག་བསྔལ་གྱི་རིགས་ལ་ཡང་ལུས་ཀྱི་བདེ་བ་དང་སྡུག་བསྔལ་དང་སེམས་ཀྱི་བདེ་བ་སྡུག་བསྔལ་ཁག་གཉིས་ཡོད་རེད། ད་དེའི་ནང་ལོགས་ནས་གང་ལྟར་ཉེན་ཁ་དང་མ་སོང་ནས་ལྗིད་པ་དེ་སེམས་ལ་འབྲེལ་བ་ཡོད་བསྡད་པའི་བདེ་བ་དང་སྡུག་བསྔལ་གཉིས་དེ་རེད། ཨ་ནི་གཏིང་ནས་དེ་ཟབ་ཀྱི་རེད། ཨ་ནི་ལྷག་པར་དུ་གཅིག་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ད་ཁ་ཐུག་གི་འཇིགས་སྣང་དང་ལྟོ་གོས་ཀྱི་མ་འདང་བ་དང་དེ་འདྲའི་གི་ད་དཀའ་ངལ་ཡོད་ན་གནས་ཚུལ་གཅིག་རེད་བ། ཁོ་ཁ་ཐུག་ཁ་ཐུག་གི་འཕྲལ་སེལ་གྱི་རེད། ད་དེའི་གི་རིམ་པ་དེ་ནས་འདས་ཚར་བའི་ཨ་ནི་རྐྱེན་ངན་དཀའ་ངལ་མང་པོ་ཅིག་ང་ཚོ་འདུག་དཔྱད་པ་བྱས་པ་ན་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་བ། རྣམ་རྟོག་དང་དངངས་སྐྲག་དང་ཨ་ནི་ཞེད་སྣང་དང་མང་པོ་ཅིག་སེམས་དང་འབྲེལ་བ་ཡོད་པའི་དཀའ་ངལ་རེད་མ་གཏོགས་ཕྱིའི་ཁོར་ཡུག་རྐྱང་རྐྱང་གི་སྐད་ཆ་མ་རེད་བ། ད་དེ་ད་སེམས་དང་འབྲེལ་བ་ཡོད་པའི་གི་ཅིག་བདེ་སྡུག་སེམས་ལ་རག་ལས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བཅོམ་ལྡན་འདས་ཀྱིས་གསུངས་རྗེས་ད་ལྟ་འཕགས་པ་གནས་བརྟན་པའི་གསུང་རབ་ཅིག་ནང་ལོགས་ལ་དཔེ་མཚོན་ཅིག་བཀོད་གནང་ཡོད་རེད། དེ་མདའ་གཉིས་པ། Second arrow། མདའ་གཉིས་པ། ད་མདའ་དང་པོ་དེ་ང་ཚོ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་ཁ་ཐུག་ཁ་ཐུག་ད་ཅིག་སེམས་ཅན་ཡིན་ཚར་བའི་གཞུག་གུ་དེ་འདུས་བྱས་མི་རྟག་པའི་ཆོས་ཉིད་རེད། གང་ལྟར་རྐྱེན་ལ་ལྟོས་དགོས་དུས་ག་ལ་ན་ཁ་ཚ་ཆ་ད་ཡོང་ཡོང་པ་རེད་བ། ད་དེ་ཚོ་དེ་རིམ་པ་དང་པོའི་སྒང་ལ་ཡོད་པའི་སྡུག་བསྔལ་རེད། དེ་ཚོ་ལ་གཡོལ་ཡས་གང་ཡོད་མ་རེད། ད་ན་ཚ་དེ་ཚོ་དེ་སྔོན་འགོག་གི་ཐོག་ནས་བྱས་ཡོད་ན་མ་གཏོགས་གཞན་གང་ལྟར་འཆི་བ་དང་ན་བ་དང་རྒ་བ་དང་དེ་ཚོ་ལ་ང་ཚོ་གཡོལ་ཡས་ཡོད་མ་རེད། ད་དེ་ཚོ་རིམ་པ་དང་པོའི་སྡུག་བསྔལ་རེད། ད་རིམ་པ་དང་པོའི་སྡུག་བསྔལ་དེ་རྒྱུ་ཆེ་ཆུང་སྐད་ཆ་མ་རེད། སློབ་སྦྱོང་ཡང་ཤེས་ཡོན་ཡང་ཡིན་སྐད་ཆ་མ་རེད། རེད་བ། མི་རིགས་ཐ་དད་ཀྱི་སྐད་ཆ་མ་རེད། ཚང་མ་ལ་ཡོད་རེད་པ། གང་ལྟར་འདུས་བྱས་ཆོས་ཉིད་ཀྱི་རང་གང་ལྟར་ཚང་མའི་ཆོས་ཉིད་ཡིན་དུས་གང་ལྟར་ཡིན་ནའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་ད་རིམ་པ་གཉིས་པའི་སྒང་སླེབས་རེད་པ། ད་གདོང་ལེན་བྱེད་སྟངས་འདི་སོ་སོའི་སེམས་ལ་རག་ལས་པ་རེད། རེད་བ། ད་སོ་སོ་དཔེར་ན་གཅིག་དཔེར་ན་སློབ་སྦྱོང་བྱེད་མཁན་ཅིག་སློབ་གྲྭ་ཅིག་གི་ཡིག་ཚད་རེ་བཏང་ག་བྱས་ཡིག་ཚད་ཁ་ཐུག་དེ་ཁུངས་འཁྱོལ་བ་མ་བྱུང་བ་ན་མར་ཁ་རོ་ཅིག་ཡག་པོ་མ་རག་པ་ཡིན་ན་ད་འདི་ཨེཌ་ཝར་སི་ཊི་རེད་བ། རྐྱེན་ངན་ཅིག་འཕྲད་པ་རེད། ད་རྐྱེན་ངན་འདི་འཕྲད་པ་དེ་རིམ་པ་དང་པོ་དེ་བྱས། ད་རྐྱེན་ངན་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད། ད་ང་ཁ་ཆག་ན་རེད་ལབ་བྱས་ནི་རྦད་སེམས་ཤུགས་ཆག་ནས་འགྲོ་སྟངས་གཅིག་ཡོད་རེད། དེ་མེད་ན་ནི་རྦད་ཡང་དགེ་རྒན་ལ་རླུང་ལངས་ནས་ད་ང་ལ་དྲང་པོ་བྱས་མ་ཟེར་ག་དུས་ནས་ཁོ་ང་ལ་སྡང་པོ་ཡོད་མོ་ང་ལ་སྡང་པོ་ཡོད་ཟེར་གྱི་ཞེ་སྡང་གི་ལམ་ཁར་འགྲོ་ཡ་གཅིག་ཡོད་རེད་བ། ད་གཅིག་ལ་ཡ་ཨ་ཁ་ད་ལན་ངས་དཀོན་མཆོག་གསུམ་སློབ་སྦྱོང་ཡག་པོ་བྱས་མི་འདུག་ཟེར་བས་ང་རང་གི་དོ་ཆུང་ཕྱིན་སོང་། ད་མ་འོངས་པ་ལ་ངས་གྲ་སྒྲིག་ཡག་པོ་བྱེད་ཀྱི་ཡིན་གཟབ་གཟབ་བྱེད་ཀྱི་ཡིན་ཟེར་ཁོ་དངོས་ཡོད་གནས་ཚུལ་དང་བསྟུན་པའི་ཐོག་ནས་ཁོ་གདོང་ལེན་བྱེད་སྟངས་གཅིག་ཡོད་རེད་བ། ད་རིམ་པ་དང་པོའི་སྡུག་བསྔལ་དེ་ཚང་མ་ལ་གཅིག་པ་ཡོད་རེད། རིམ་པ་གཉིས་པའི་སྒང་ལ་སླེབས་ཚར་དུས་སྒང་ལ་སེམས་ཀྱི་ཁོ་ལ་ཡ་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་དེ་ལ་ཡང་ཟླ་གཉིས་པ་ཟེར་དེ་རེད། དེ་ཡིན་ཙང་སྡུག་བསྔལ་གྱི་རིགས་མང་པོ་ཅིག་རིམ་པ་གཉིས་པའི་སྒང་ལ་སླེབས་ཡོད་རེད། ང་ཚོ་མི་མང་ཆེ་ལྷག་པར་དུ་སྤྱི་ཚོགས་ཏོག་ཙམ་དཔལ་འབྱོར་ཡར་རྒྱས་ཨའུ་ཙམ་ཡོད་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡ་རིམ་པ་གཉིས་པའི་སྡུག་བསྔལ་དེ་དེ་རྐྱང་ཉིད་ནས་མང་ང་ཡོད་རེད་ད། རྣམ་རྟོག་མང་བ་དངངས་སྐྲག་མང་བ་བྲེལ་བ་སི་ཊེ་རེ་སི་དང་དེ་འདྲ་རྐྱང་རྐྱང་ཅིག་ནང་ཚུད་བསྡད་ཡོད་རེད་བ། ད་འདིའི་རིམ་པ་སྒང་གི་སྡུག་བསྔལ་དེ་མང་པོ་ཅིག་སེམས་ལ་བསམ་འགྱུར་བ་བཏང་བྱས་བཅོས་ཐུབ་ཀྱི་ཡོད་རེད། རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ནའི་ཉུང་རུ་བཏང་ཐུབ་ཀྱི་རེད། ད་འདི་ག་ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ཆོས་ཀྱི་ཚིགས་སུ་བཅད་པ་ནང་ལོགས་ལ་ཡ་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་མགྱོགས་ཤིང་སྔོན་ལ་འགྲོ་ཟེར་ཏེ་ད་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ་ཟེར་དགོས་ཡ་དེ་ཨིན་ཇི་ནང་ལོགས་ལ་ཡ་ཊེ་རན་སི་ལེ་ཤན་སྙིང་རྗེ་པོ་ཡོད་རེད། You know, you create the world you live in. ད་འདི་དངོས་གནས་དྲང་གནས་བདེན་པ་རེད་ད། སྤྱིར་བཏང་གཅིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་གྲོང་ཁྱེར་གཅིག་དཔལ་འབྱོར་གནས་ཚད་མཐོ་ལོས་གཅིག་པ། རེད་བ། ཤེས་ཡོན་གྱི་རྒྱབ་ལྗོངས་གཅིག་པ། ཡིན་ནའི་ཁྱིམ་མཚེས་གཉིས་ཀྱི་ཁོར་ཡུག་དེ་ཉམས་མྱོང་བྱུང་སྟངས་དཔེ་ཁ་ཁ་རེད་བ། གཅིག་གིས་གང་ལྟར་ག་དུས་ནས་མི་ལ་སྡང་པོ་དང་། ཨ་ནི་སུ་ཐུག་པ་ཡིན་ན་དགྲ་བོ་བརྩི་ཡ་དང་འགྲན་ཟླ་བྱེད་སའི་གཞི་བརྩི་ཡ་དང་དེ་འདྲའི་རྐྱང་རྐྱང་ཞིག་བལྟས་བསྡད་མཁན་གཅིག་ཡིན་ན། ཁོར་ཡུག་དེ་མྱོང་སྟངས་གཅིག་རེད། ད་གཅིག་གིས་གང་ལྟར་མི་ལ་བརྩེ་སེམས་དང་ཅི་ཐུབ་ཐུབ་ཀྱི་གཞན་ཕན་བྱེད་ཡ་དེ་འདྲའི་གི་ཐོག་ནས་བྱས་པས་ན། གང་ལྟར་བསྡད་ས་གཅིག་པ། གང་ལྟར་དཔལ་འབྱོར་གནས་ཚད་གཅིག་པ་ཡིན་ནའི་ཉམས་མྱོང་དཔེ་ཁ་ཁ་འགྲོ་གི་ཡོད་རེད་པ། ད་འདི་གང་ལྟར་ནང་ཆོས་ཀྱི་བསླབ་བྱ་གལ་ཆེན་པོ་ཞེ་པོ་ཡིན་དུས་ག་ལ། ནང་ཆོས་ཀྱི་སྙིང་པོ་ཤུགས་ཆེ་ཅིག་སེམས་ལ་བྱ་ར་བྱེད་ཡ་དང་། ཨ་ནི་སེམས་ལ་བྱ་ར་བྱེད་པའི་ཐོག་ནས་སེམས་ལ་བཅོས་ཐབས་བྱེད་ཡ་དེ་རེད། དེ་ཙང་ད་ལྟ་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་དུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་དགོས་ཏེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་དུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར། རང་གི་སེམས་ནི་ཡོངས་སུ་དུལ་ཟེར་དགོས་ཏེ། སེམས་ལ་བྱ་ར་བྱས་ནས་སེམས་ལ་སྟངས་འཛིན་བྱས་བྱས་དེ་བྱས་ཏེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ཡིས་བདེ་བ་དྲན། སེམས་དུལ་བ་ཟེར་མཁན་དེ་ལས་དྲག་ག་ཅིག་རྩ་ནས་ཡོད་མ་རེད། སེམས་དུལ་བ་ཡིན་ན་ཨ་ནི་བདེ་བ་ངང་ངམ་ཤུགས་ཤུགས་ཀྱིས་ཡོང་གི་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ད་གནས་ཚུལ་བདེན་པ་རེད་བ། དེ་ཙང་ང་ཚོ་སེམས་ཀྱི་ཐོག་ནས་ཅིག་དཀའ་ངལ་འཕྲད་ཀྱི་རིགས་མང་པོ་ཅིག་ནང་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་ཡང་ཡོད་པ་ནང་བཞིན་གྱི་ཧ་ལམ་ཞེ་དྲག་ཁག་པོ་རེད། དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རེད། ཨ་ནི་སེམས་ལ་བྱ་ར་བྱེད་སྟངས་མཉམ་པོ་ལ་ཡང་གང་ལྟར་ཅིག་སེམས་ལ་ཡང་སྟངས་འཛིན་བྱས། ཨ་ནི་སོ་སོའི་སེམས་ཀྱི་འགྲོ་སྟངས་ལ་ཡང་ལྟ་ཐུབ་པ་བྱས། ཨ་ནི་དེ་དང་མཉམ་པོ་ལ་ཡང་གང་ལྟར་ཅིག་ལྷག་པར་དུ་དཀའ་ངལ་སྤྲད་མཁན་གྱི་རིགས་མྱོང་ཚོར་ཤུགས་ཆེན་པོ། ཁོང་ཁྲོ་དང་ཆགས་སེམས་དང་ཨ་ནི་ཅིག་ཕྲག་དོག་དང་དེ་ཚོའི་རིགས་ལ་ཡང་དམིགས་བསལ་གྱི་གཉེན་པོ་བསྟེན་དགོས་ཀྱི་ཡོད་རེད་བ། སྤྱིར་བཏང་མ་གཞི་དེ་ཚོའི་རིགས་དེ་ཆགས་སྡང་རྨོངས་གསུམ་དེ་གས་དེ་ང་ཚོ་མི་འགྲོ་བ་མི་ཡིན་ཚར་བའི་གཞུག་གུ་དེ་རང་ཆས་སུ་ཡོད་རེད། རེད་བ། རང་ཆས་སུ་ཡོད་རེད། གང་ལྟར་སུ་ལ་ཡིན་ནའི་ཆགས་སྡང་རྨོངས་གསུམ་ཡོད་རེད། ཡོད་རེད་དེ་ཡིན་ནའི་ཆགས་སྡང་རྨོངས་གསུམ་རྒྱུད་ལ་སྐྱེ་ཡོང་དུས་ག་ལ་ཁོ་ལ་ཡ་ཁོའི་གཞན་དབང་དུ་མ་བཏང་པ་བྱས་བྱས། གཅིག་འདོད་ཆགས་དང་ཞེ་སྡང་དང་དེ་ང་རྒྱལ་དང་ཁོང་ཁྲོ་དེ་ཁོ་རང་གཅིག་པུ་གང་ཕྱིན་པ་འདི་དེ་ཙམ་སྐྱོན་ཞེ་དྲག་ཡོད་མ་རེད། ཁོ་དཀའ་ངལ་ཅིག་འཕྲད་ཡོང་དུས་ག་ལ་ཁོ་གདོང་ལེན་གྱི་ཆེད་དུ་ཚོར་མྱོང་འདི་གས་དེ་སྐྱེ་ཡོང་གི་ཡོད་རེད་བ། ཨི་མོ་ཤོན་འདི་གས་དེ་ཁོ་རྐྱེན་ངན་ཅིག་འཕྲད་ནས་ཁོའི་གདོང་ལེན་བྱེད་ག་རོགས་པ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། ད་ཡིན་ནའི་དཀའ་ངལ་ག་རེ་ཡོད་ཟེར་ན། ཁོ་ལ་སྟངས་འཛིན་མ་བྱས་པ་བྱས་ཁོའི་གཞུག་གུ་འགྲོ་བཞག་པས་ན་ཨ་ནི་ལུས་ངག་གི་བྱ་སྤྱོད་ལ་ཡང་གཞན་ལ་གནོད་པ་བྱས་ཤིང་མཉམ་པོ་སླེབས་ཡོང་གི་རེད། ད་དཀའ་ངལ་འདི་འཕྲད་ཀྱི་ཡོད་རེད་བ། ད་དཀའ་ངལ་འདི་འཕྲད་ཀྱི་ཡོད་དུས་ག་ལ། དེང་སང་ནང་པའི་བསླབ་བྱ་ནང་ལོགས་ལ་ཡ། དངོས་གཞི་ལག་ལེན་བསྟར་བའི་སྐབས་ལ་ཡ། ཕྱོགས་རོབ་ཅིག་གཉིས་འགྲོ་དགོས་པ་གཅིག་དེ། མཐོ་ས་ནས། རྟེན་འབྱུང་གི་ལྟ་བ་དང་སེམས་བྱ་ར་བྱེད་སྟངས་དང་སེམས་ལ་མྱོང་ཚོར་ལ་སྟངས་འཛིན་བྱེད་སྟངས་དེ་གཅིག་བྱས། རིམ་པ་ ཕྱོགས་གཅིག་ནས་ཁ་ཐུག་ཁ་ཐུག་གི་ཉིན་རེ་ཉིན་རེ་སྤྱོད་པ་ལ་ཡང་འགྱུར་བ་གཏང་དགོས་པ་རེད། ད་ཅིག་དུས་རྒྱུན་རླུང་ལངས་བྱས་ལམ་སང་སྐད་རྒྱབ་ཀྱི་ཡོད་ན། ད་རླུང་ལངས་པ་དང་སྐད་རྒྱབ་པ་གཉིས་ཀྱི་བར་དུ་ལ་དུམ་བུ་བཅད་དགོས་ཀྱི་ཡོད་རེད་ད། ཁོ་གཉིས་མཐུད་ཀ་མ་རྒྱབ་པ་བཟོ་ཡ་ཐབས་ཤེས་བྱེད། རིམ་པ་དང་པོ་དེ་བྱ་སྤྱོད་ཀྱི་སྤྱོད་པའི་སྒང་ལ་ཡ། ཚུལ་ཁྲིམས་ཀྱི་ཉམས་ལེན་དང་པོ་བཞག་དགོས་རྒྱུ་མཚན་འདི་རེད་བ། ཚུལ་ཁྲིམས་ཀྱི་དམིགས་ཡུལ་གཙོ་བོ་དེ་བྱ་སྤྱོད་ངན་པ་དེ་མཇུག་ལ་མ་འགྲོ་ཡ་དང་། འདི་ཡིན་དུས་ག་ལ་གཞན་ལ་གནོད་པ་ལས་གཡོལ་ཡ་དེ་རེད་བ། ད་ཚུལ་ཁྲིམས་ཀྱི་ཉམས་ལེན་དེ་སྤྱོད་པའི་སྒང་ལ་བབས་ཀྱི་ཡོད་རེད། ལུས་ངག་གི་སྤྱོད་པ་གཙོ་བོ་ལུས་ངག་གི་སྤྱོད་པའི་སྒང་ལ་བབས་ཀྱི་ཡོད་དུས་ག་ལ། ལུས་ངག་གི་སྤྱོད་པའི་སྒང་ལོགས་ལ་ཡ། མྱོང་ཚོར་ཁོང་ཁྲོ་ཤུགས་ཆེན་པོ་ལངས་པ་ཡིན་ནའི་ལམ་སང་ཁོ་ལུས་ངག་གི་སྤྱོད་པའི་སྒང་ལ་མ་ཐོན་པ་བྱས་ཏེ། དེ་ཁོ་གཉིས་བར་དུ་ལ་ཡ་ད་གཅིག་གཞུག་གུ་གཅིག་ལམ་སང་སླེབས་ད་སླེབས་ཀྱི་རེད། དེ་ཡིན་ནའི་བར་དུ་དེ་མཚམས་བཅད་ཆོག་རེད་བ། ད་མིན་ན་ཡང་ཉམས་ལེན་བྱས་པའི་སྒང་ལ་དེ་ནས་བློ་སྦྱང་སྟངས་དང་བསམ་བློ་བཏང་སྟངས་དང་དེ་རྗེས་བསམ་བློ་བྱེད་སྟངས། ད་དེ་ཨིན་ཇི་ནང་ཨིན་ཇི་སྐད་ཆ་དང་མ་སོང་ན་upstream་གི་approach་རེད་བ། Upstream approach་བྱས། ད་ཕྱོགས་གཅིག་ནས་practical immediate application་དེ་ལུས་ངག་གི་སྤྱོད་པའི་སྒང་ལ་འགྲོ་དགོས་ཡོད་རེད་བ། དེ་ཚོ་ཁོ་གཉིས་མཉམ་པོ་འགྲོ་བྱས། དེ་བྱས་ཡོང་དུས་ག་ལ་ཨ་ནི་ཇི་ཙམ་གྱིས་དེའི་གི་གོམས་གཤིས་བསགས་པ་ཡིན་ན། དུས་རྒྱུན་རླུང་ལངས་བྱས་ཞེ་པོ་ཅིག་འདི་བྱེད་དགོས་ནས་ལམ་སང་རིམ་པས་རླུང་ལངས་པའི་གཞུག་གུ་ལ་ལམ་སང་སོ་སོའི་རླུང་ལངས་པ་ངོ་འཇུ་ཐུབ་ཀྱི་རེད། སོ་སོའི་རླུང་ལངས་པ་ངོ་ཤེས་ཐུབ་པས་ན་ལམ་སང་འདིའི་གཞུག་གུ་འགྲོ་གི་མ་རེད་བ། ད་དུས་ཚོད་དེ་ཁོ་ད་ལྟ་ཉོན་མོངས་ལ་ད་དེང་སང་emotion regulations་ལབ་ཀྱི་འདུག Emotion awareness and emotion regulation་གི་strategy་དང་སློབ་གྲྭར་སློབ་སྦྱོང་བྱེད་ཡ་དང་མང་པོ་ཅིག་ཡོད་རེད། དུས་ཚོད་མང་ཆེ་ནང་ཆོས་ནས་བསླབ་བྱ་ལེན་རྒྱུ་རེད་ད། ནང་ཆོས་ནས་ཚུར་ལེན་བྱས་ནས་adapt་བྱེད་རྒྱུ་རེད། adapt་བྱེད་ཡོང་དུས་ག་ལ་ཁོ་མང་པོ་ཅིག་ལ་ཡ་ཁ་ཚ་ཁ་ཐུག་ལ་ཕན་གྱི་ཡོད་རེད་བ། དེ་ཁ་ས་གཅིག་ང་ཚོ་དཀའ་ངལ་མང་པོ་ཞེ་པོ་ཅིག་རླུང་ལངས་ཨ་ནི་ཕྲག་དོག་ཟ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་ལབ་བྱས། རྗེས་ལ་མི་དེ་ཐུག་དུས་ག་ལ་ངོ་ཚ་དགོས་ཡ་དང་ཨ་ནི་གང་ལྟར་ངོ་ཚ་དང་གཡོལ་ཡ་དོན་དག་ལ་ཡ་ཨ་ནི་རྒྱུན་རིང་པོ་འབྲེལ་བ་བཅད་ཡ་དང་དཀའ་ངལ་མང་པོ་ཅིག་དེ་ནས་འཕྲད་ཀྱི་ཡོད་རེད་བ། ད་འདི་དང་པོ་ཁོ་རང་ནས་འདི་ཡོང་སའི་ལམ་ཁ་བཀག་བཞག་པ་ཡིན་ན། དེ་དཀའ་ངལ་མང་པོ་ཅིག་དེ་སེལ་འགྲོ་གི་ཡོད་རེད་བ། ད་ཕྱོགས་གཅིག་ནས་གང་ལྟར་སེམས་ལ་བྱ་ར་བྱེད། ཅིག་བྱེད་སྟངས་གོམས་གཤིས་ཅིག་བསགས། གཉིས་ཐད་ནས་ལུས་ངག་གི་སྤྱོད་པའི་སྒང་ལ་ཡ་ཁ་ཚ་ཁ་ཐུག་ལ་ཡ་གང་ལྟར་ཅིག་གཉེན་པོ་བསྟེན་ཐུབ་ཡ་ཅིག་བྱས། ཨ་ནི་གསུམ་ཐད་ནས་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་གནང་ཡ་ད་ལྟ་གལ་ཆེ་ཤོས་དེ་བྱམས་སྙིང་རྗེ་གི་ཉམས་ལེན་དེ་ཇི་ཙམ་གྱི་རྩལ་འདོན་བྱེད་ཐུབ་པ་ན་དེའི་ཚོད་ཀྱིས་ཨ་ནི་ཤུགས་རྐྱེན་ཐེབས་ཀྱི་རེད། ད་བྱམས་སྙིང་རྗེའི་ཉམས་ལེན་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ནང་ཆོས་བསླབ་བྱ་ནས་ཤུགས་ཆེན་པོ་ལེན་གྱི་ཡོད་རེད་དེ། དགོངས་པ་བྱེད་སྟངས་དང་ཁྲིད་སྟངས་གཅིག་དེ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་རེད། འགྲོ་བ་མི་ལ་ཡ་འགྲོ་བ་མི་སྤྱི་ཚོགས་ཀྱི་སེམས་ཅན་ཡིན་དུས་ག་ལ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་རྒྱུ་མཚན་གྱིས་སོ་སོ་གང་ལ་ལྟོས་ས་གི་ཕ་མ་དང་ལྷག་པར་དུ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡང་ཨ་མ་ལ་ལྟོས་ཚབས་ཆེན་པོ་ཡིན་དུས་ག་ལ་ཨ་མ་དང་སྙིང་ཉེ་བོ་ཡོང་ཡས་ཀྱི་མཐུད་ཀ་རྒྱག་མཁན་གྱི་ཆ་ཤས་ཡ་ཨ་ནི་སྙིང་བྱམས་པ་དང་བརྩེ་བ་དེ་གི་དེ་སླེབས་ཡོང་གི་ཡོད་རེད། དེ་ཙང་ཁོ་ལ་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས་ཡིན་དུས་ག་ལ་ཨ་ནི་ཁོ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་ལ་རང་ཆས་སུ་ཡོད་པ་རེད། དེ་ཡིན་ནའི་ཁོ་བློ་སྦྱངས་བྱས་ཡར་རྒྱས་བཏང་ཡ་ཡོད་རེད། ད་མ་སལ་ནང་བཞིན། སྙིང་རྗེ་དང་དེ་གི་དེ་མ་སལ་ནང་བཞིན་རེད། ཁོ་ཇི་ཙམ་གྱིས་exercise་བྱས་པས་ན་ལུས་རྩལ་སྦྱངས་པས་ན་དེའི་ཚོད་ཀྱི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ཙང་ད་སྙིང་རྗེའི་བློ་སྦྱང་ཡ་ལ་ཡ་ཨ་ནི་ནང་པའི་གཞུང་ལས་ལྷག་རྩ་ནས་ཡོད་མ་རེད། ད་མ་གཞི་རྣམ་པ་ཚོ་མང་པོ་ཞིག་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་སྤྱོད་འཇུག་ཐེངས་མང་པོ་བཀའ་གནང་ཡོད་རེད། ད་སྤྱོད་འཇུག་ལེའུ་8པ་ནང་ལོགས་ལ་ཡ་བདག་གཞན་མཉམ་བརྗེའི་ཉམས་ལེན་གྱི་ཐོག་ནས་སྙིང་རྗེའི་བསླབ་བྱ་དེ་གི་ད་བསམ་གྱིས་མི་ཁྱབ་པ་རེད་བ། དེ་ཙང་ནི་ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་འདི་ཀྱང་ཉིད་ནས་བོད་པ་ཚོ་ཅིག་མ་ཎི་མི་འདོན་མཁན་ཧ་ལམ་ཡོད་མ་རེད། རེད་བ།